ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གཏོང་བར་བཟོད་པ་འདི་ང་ཚོ་གྲོས་བསྡུར་བྱེད་ཀྱིན་གདའ། ད་དང་པོ་འདི་གོང་ལ་འགོ་མ་བཙུགས་པའི་སྔོན་ལ་ད་ང་ཚོ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། གཏོང་བར་བཟོད་པ་ལབ་ན་ག་རེ་ཡིན་པ་དེ་ཧ་གོ་དགོས་ར། བྱས་ཙང་། གཏོང་བར་བཟོད་པ་ལབ་ན། ད་སོ་སོ་གི་ད་རྒྱུ་ནོར་ལོངས་སྤྱོད་བསགས་བཞག་རྒྱུ་དེ་ཚོ། དཔེར་ན་ཁྱེད་རང་གི་ཅ་ལག་ཆུང་ཆུང་ཞིག་ཁྱེད་རང་ཅ་ལག་ཆུང་ཆུང་ལབ་ན་དཔེར་ན་ཁྱེད་རང་གི་ཕྲེང་བ་འདྲ། ཕྲེང་བ་འདི་ཁྱེད་རང་གི་རྐུ་མ་ཤོར་རྒྱུ་ཡིན་ན། མི་གཅིག་གིས་འཁྱེར་གྱི་ཡོད་ན་ཁྱེད་རང་གིས་མཐོང་ཡོད་ད། ཡིན་ན་ཡང་འདི་མི་འདི་ལ་རྐུ་མ་རྒྱག་མཁན་བྱོས་ར། འདི་ལ་ཁྱེད་རང་གིས་གནོད་པ་མ་སྐྱེལ། ད་ག་ནང་བཞིན་གྱི་ཁྱེད་རང་གིས་ཕར་ལ་འཁོན་ལན་མ་སློག་ནས་ཡ། ད་དུང་ཡང་རྐུ་མ་རྒྱག་མཁན་འདི་ལ། ངེད་ཀྱི་རྐུ་མ་རྒྱག་མཁན་ད་ཅ་ལག་བྱོས་ར། འདི་རྐུ་མ་རྒྱག་མཁན་འདི་ལ་ཕན་ཐོགས་པ་ཤོག་དེ་འདྲའི་བསམ་བློ་བཏང་མཁན་བྱོས་ར། འདི་ལ་ང་ཚོ་གི་གཏོང་བ་ལ་བཟོད་པ་ཡོད་རེད། རེད་བ། ད་ང་ཚོ་གཉིས་པ་འདི་ལ་ང་ཚོ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། ད་གཏོང་བར་བཟོད་པ་ལ་ད་ག་ནས་འཕྲོས་རེད་ལབ་ཡིན་ཞུ་ར། འདི་ང་ཚོ་གི་ཧ་གོ་དགོས་ར། བྱས་ཙང་ང་གཏོང་བར་བཟོད་པ་འདི་ག་ནས་འཕྲོས་རེད་ཞུས་པ་ཡིན་ན། སེམས་དེ་བསྐྱེད་ནས་ཇི་ལྟར་བྱ་བ་ལ་གསུམ་ཡོད་རེད། དང་པོ་འདི་གཞན་དོན་སྒྲུབ་པའི་ཡན་ལག་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། གཉིས་པ་འདི་ལ་རང་རྒྱུད་སྨིན་པའི་ཡན་ལག་ཕར་ཕྱིན་དྲུག་གི་ཉམས་ལེན། གསུམ་པ་འདི་ལ་རྒྱུན་དུ་བསླབ་པའི་གནས་གཞན་བསྟན་པའོ། ད་ང་ཚོ་གི་གཏོང་བ་ལ་བཟོད་པ་ག་ནས་འཕྲོས་རེད་ཞུས་པ་ཡིན་ན། གཞན་དོན་སྒྲུབ་པའི་ཡན་ལག་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དེ་གཏོང་བ་བཟོད་པ་དང་པོ་དེ། གཏོང་བ་བཟོད་པ་དེ་ནས་འཕྲོས་རེད། ད་འདི་ནང་ལ་གཞན་དོན་སྒྲུབ་པའི་ཡན་ལག་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ལ་ཡང་དབྱེ་བ་10་ཡོད་ར། འདི་མ་ཞུས་པ་ཡིན་ན། དང་པོ་འདི་གཏོང་བར་བཟོད་པ། གཉིས་པ་འདི་སྡུག་བསྔལ་དང་ལེན་གྱི་བཟོད་པ། གསུམ་པ་འདི་མི་སྙན་པར་བཟོད་པ་སྒོམ་པ། བཞི་པ་འདི་སྨད་པར་བཟོད་པ་སྒོམ་པ། ལྔ་པ་འདི་ཁྱད་གསོད་ལ་བཟོད་པ་སྒོམ་པ། དྲུག་པ་འདི་ངན་སེམས་ལ་བཟོད་པ། བདུན་པ་འདི་སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི་བརྒྱད་པ་འདི་ཁེངས་དྲེགས་སྤོང་བ། ཨ་ནི་དགུ་པ་འདི་ཞེན་ཆགས་སྤོང་བ། ཨ་ནི་10་པ་འདི་ལ་གཏི་མུག་སྤོང་བ། འདི་ཚོ་10་ཡོད་རེད་བ། ལགས་སོ། ད་ང་ཚོ་འདི་རྗེས་ལ་ད་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཡ། ཨ་ནི་གཏོང་བར་བཟོད་པ་རྒྱལ་སྲས་ལག་ལེན་དུ་བསྟན་པ་དེ། རྩ་བ་ཤོ་ལོ་ཀ་དེ་མ་ཞུས་པ་ཡིན་ན། སུ་དག་འདོད་ཆེན་དབང་གིས་རང་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འདི་ག་རེ་རེད་ཞུས་པ་ཡིན་ན། མི་སུ་རུ་ཞིག་ཡིན་པ་ཡིན་ནའི། ད་འདོད་པ་ཆེན་པོའི་དབང་གིས་སོ་སོ་གི་རྒྱུ་ནོར་ལོངས་སྤྱོད་འཕྲོག་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་མི་གཞན་ལ་རྐུ་མ་རྒྱག་ཏུ་བཅུག་པ་ཡིན་ན་ཡང་འདྲ། ཕར་ལ་ཡ་འཁོན་ལན་མ་སློག་ནས། ད་ག་ནང་བཞིན་ཕར་ལ་གནོད་པ་མ་བསྐྱལ་ནས། དེ་འདྲས་ཅིག་ད་དུང་ཡང་གནོད་པ་མ་བསྐྱལ་ནས། ད་མི་རྐུ་མ་རྒྱག་མཁན་འདི་ལ་ད་ང་ཚོས་སྨོན་ལམ་རྒྱག་མཁན་བྱོས་ར། སྙིང་རྗེ་སྐྱེས་བྱས། ད་ངེད་ཀྱི་རྐུ་མ་རྒྱག་མཁན་ཅ་ལག་བྱོས་ར། འདི་རྐུ་མ་རྒྱག་མཁན་འདི་ལ་ཕན་ཐོགས་པ་ཤོག་དེ་འདྲའི་བསམ་བློ་བཏང་ནས། འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་དེ་ཡིན། ལགས་སོ། ད་ང་ཚོ་སྐར་མ་གཉིས་ཤིག་བར་གསེང་ནས་ཡིན་ད། རྗེས་ལ་མཇལ་ཡོང་། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས་ལ་ཡང་། ལགས་སོ། ད་ང་ཚོ་འདི་རྗེས་ལ་ག་རེ་ཞུས་པ་ཡིན་ན། འདི་གོང་ལ་ངས་འགྲེལ་བཤད་འདི་མ་ཞུས་ས། ངེད་ཀྱིས་སླར་ཡང་ཡང་དྲན་པ་མ་བརྗེད་ཡ་ཆེད་དུ། ཨ་ནི་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལོགས་ལ་རྩ་བ་ཤོ་ལོ་ཀ་འདི་མ་ཡང་བསྐྱར་ཞིག་ཀློག་ཡིན་ད། ལགས་སོ། སུ་དག་འདོད་ཆེན་དབང་གིས་རང་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ལགས་སོ། ལགས་སོ། ད་ལྟ་དགེ་བཤེས་བི་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ད་ལྟ་ཡིག་ཆ་འདི་ནང་ལོགས་ལ་ངེད་ཀྱི་འདི་གི་འགྲེལ་བཤད་འདི་དཔེ་སྟབས་བདེ་པོའི་ངང་ནས་ཡང་གསུངས་འདུག་ར། འདི་ངས་མར་ཅིག་ཞུ་གིན་ད། ལགས་སོ། སེམས་ཅན་སུ་དང་གང་དག་གིས་འདོད་པ་ཆེན་པོའི་དབང་གིས་རང་གི་ནོར་རྫས་ལོངས་སྤྱོད་ཐམས་ཅད་དངོས་སུ་འཕྲོག་པའམ་གཞན་ལ་སྐུལ་སློང་བྱས་ཏེ་འཕྲོག་ཏུ་འཇུག་ན་ཡང་། དེ་དང་དེ་ལ་ཁྲོ་བ་ལྟ་ཅི། དེ་ལས་ལྡོག་ནས་བཟོད་པའི་གོ་ཆ་བརྟན་པོར་བགོས་ཏེ་རང་གི་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་བ་དང་བཅས་པ་རྣམས་དེ་དག་ལ་ཡོངས་སུ་གཏོང་བར་ནུས་པར་མ་ཟད་ཆོག་མི་ཤེས་པ་ལ། སྙིང་རྗེས་ཡོངས་སུ་བསྔོ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དེ་རེད། ད་རང་གསུང་གི་འདུག་ཨ། ཨ་ནི་དེ་གི་རྗེས་ལ་ད་ང་རང་རང་གི་འགྲེལ་བཤད་དེ། དེ་ང་རང་རང་གིས་བྲིས་ཡོད་འགྲོ་བཞིན་ར། དེ་ངེད་ཀྱི་འགྲེལ་བཤད་མདོར་བསྡུས་དེ་མར་ཞུས་པ་ཡིན་ན། མི་སུ་འདྲ་ཞིག་གིས་འདོད་པ་ཆེན་པོའི་ངང་ནས་ཡ་རང་ཉིད་ཀྱི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་འཕྲོག་བཅོམ་བྱས་པའམ་འདྲ། ཐ་ན་མི་གཞན་ལ་རྐུ་མ་རྒྱག་ཏུ་བཅུག་ན་འདྲ། ནི། ཁྱེད་ཀྱིས་རྐུ་མ་རྒྱག་མཁན་འདི་ལ་འཁོན་ལན་མ་སློག་པར་ལུས་དང་ལོངས་སྤྱོད་དུས་གསུམ་གྱི་དབང་དུ་སོང་ཞིང་། ཡུལ་དེ་ལ་སྙིང་རྗེ་སྐྱེས་བྱས་ཕན་ཐོགས་པ་ཞིག་བྱུང་བར་ཤོག་བསམ་པ་ཡིན་ན། འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡང་ན་ལག་ལེན་ལྟ་བུ་འདི་ཆགས་ཀྱི་ཡོད་རེད། ར། འདི་ད་ག་རང་ཞུས་ད། ད་མི་ག་འདྲས་འགྲོ་བཞིན་ན། འདོད་པ་ཆེན་པོའི་དབང་གིས་སོ་སོ་གི་རྒྱུ་ནོར་དང་རྒྱུ་ནོར་ལོངས་སྤྱོད་འདི་ཚོ་འཕྲོག་པ་ཡིན་ན་ཡང་འདྲ། ཐ་ན་མི་གཞན་གྱིས་རྐུ་མ་རྒྱག་ཏུ། ཁྱེད་རང་རྐུ་མ་རྒྱག་རྒྱུ་རྐུ་མ་རྒྱག་རྒྱུ་དེ་འདྲས་རྐུ་མ་རྒྱག་ཏུ་བཅུག་ན་ཡང་འདྲ། སོ་སོ་གི་རྐུ་མ་རྒྱག་མཁན་འདི་ལ་ཡ། ད་ཕར་ལ་གནོད་སེམས་མ་བྱས་ནས་ལབ་རྒྱུ་ར། མདོར་བསྡུས་ནས་བཤད་པ་ཡིན་ན། གནོད་མ་བསྐྱལ་ནས། ཁ་ཤས་འདུག་མི་ཁ་ཤས། ཉེན་རྟོག་པ་ལ་ཡ་ཁ་པར་བཏང་བྱས། དེ་རྐུ་མ་རྒྱག་ལས་ད་འཇུ་ག་ཤོག་ད་དེ་འདྲས་ད་གནོད་པ་བསྐྱལ་ར། བྱས་ནས་བཙོན་ཁང་ནང་ལ་བླུགས། རྐུ་མ་རྒྱག་མཁན་དེ་མི་ཚེ་འཕྲོ་བརླག་འགྲོ་གི་ར། བྱས་ཙང་དེ་འདྲས་མ་བྱས་ནས་མི་རྐུ་མ་རྒྱག་མཁན་དེ་ལ་ཡ་སྙིང་རྗེ་སྐྱེས་བྱས། ཨ་ནི་ཕན་ཐོགས་པ་ཤོག་དེ་འདྲས་ཅིག་བསམ་བློ་བཏང་ནས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རེད་ལ། སོ་སོ་གི་ལག་ལེན་ཡང་དེ་འདྲས་བྱེད་དགོས་རེད་ར། ཨ་ནི། ད་ལྟ་ངས་དཔེ་འདྲ་བོ་ཅིག་མར་ཞུས་པ་ཡིན་ན། འདི་གོང་ལ་སློབ་ཕྲུག་ཅིག་གིས་ང་ལ་སྒྲུང་བཤད་མྱོང་ཡོད་ར། སྒྲུང་ལབ་ན་མོ་རང་ལ་དངོས་སུ་བྱུང་རྒྱུ་རེད་འདུག་ར། ག་རེ་བྱུང་འདུག་ཞུས་པ་ཡིན་ན། ད་མོ་རང་གི་ཁང་པ་སྤོ་རྒྱུ་ཡོད་ས་རེད། ཕལ་ཆེར་ཏན་ཏན་ཞིག་དྲན་གྱི་མི་འདུག་གོང་ལ་སྒྲུང་བཤད་ས་ར། དངོས་གནས་ཀྱི་ང་དངོས་གནས་ཡིད་ཚིམས། མོ་རང་ལ་ག་འདྲ་འདྲ་བོ་ཞིག་བྱུང་འདུག་ཞུས་པ་ཡིན་ན། མོ་གི་མོ་ཊ་ནང་ལ་འདི་ཅ་ལག་དེ་འདྲ་མང་པོ་བཞག་ཡོད་ས་རེད། ཅ་ལག་དེ་འདྲ་མང་པོ་བཞག་ཡོད་ས་རེད། ད་ཡིད་ཆེས་བྱས་ནས་མི་གཅིག་ལ་མོ་རང་གིས་ལྟ་རོགས་བྱེད་དང་འདྲ་བོ་ཞིག་ལབ་ཡོད་ས་རེད། ཨ་ནི་ད་མོ་རང་བྱས་ནས་ད་ནང་ལ་ཅ་ལག་ལེན་ག་འགྲོ་བའི་སྐབས་སུ་ལ་མི་དེ་གིས་ད་མོ་ཊ་ནང་ལ་ཅ་ལག་ཡོད་པ་ཆ་ཚང་ཅིག་ཁྱེར་ཚར་འདུག་ལབ་ཟེར། དེ་འདྲའི་རྐུ་མ་ཤོར་ཚར་འདུག་ལབ། ཡིན་ན་ཡང་མོ་རང་གིས་ག་རེ་བྱས་འདུག་ཞུས་པ་ཡིན་ན། མོ་གིས་ང་ཚོ་ནམ་རྒྱུན་ད་དེང་སང་འདྲ་བོ་ཅིག་ཡིན་པ་ཡིན་ན་འཕྲུལ་ཆས་དེ་འདྲའི་ཡར་རྒྱས་འགྲོ་ཡོད་ར། བྱས་ཙང་སོ་སོ་གིས་ཁ་པར་བཏང་བྱས་ཉེན་རྟོག་པ་ལ་ལམ་སང་འབྲེལ་བ་བྱས་ད། མོ་རང་གིས་དེ་འདྲའི་འབྲེལ་བ་མ་བྱས་བྱས། ད་རྐུ་མ་རྒྱག་མཁན་བྱོས་ར། མོ་རང་གི་ཅ་ལག་དེ་ད་རྐུ་མ་རྒྱག་མཁན་བྱོས་ར། ད་རྐུ་མ་རྒྱག་མཁན་དེ་ལ་ཡ་ཕན་ཐོགས་པ་ཤོག་དེ་འདྲས་ཅིག་བསམ་བློ་བཏང་ཡིན་དེ་འདྲས་རེད་ཞིག་ལབ་ཟེར་ར། དེ་ལབ་དུས་ཙམ་པ་ལ་སོ་སོ་སེམས་ནང་ལ་ཚོར་སྣང་ག་འདྲས་ཞིག་སྐྱེས་ལབ་ན། དངོས་གནས་འཛམ་གླིང་ནང་ལ་མི་དེ་འདྲས་ཅིག་ཡང་འདུག་བསམ་ཡ་བྱ། ད་སོ་སོ་གི་ད་དེ་འདྲས་ཅིག་ཡང་ད་དངོས་གནས་དེང་སང་མི་འདྲ་བོ་ཆ་བཞག་ན། དེ་འདྲ་བྱེད་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་དེ་བྱེད་མ་ཐུབ་པ་ཡིན་ནའི། ཡིན་ན་ཡང་ཆུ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 ང་ཞིག་བྱེད་ཐུབ་པ་ཡིན་ནའི་ཡག་པོ་འདུག་ཨ། ཆུང་ཆུང་ནས་བཟོད་པ་སྒོམ་ཐུབ་ན། དཔེར་ན། མི་གཅིག་གིས་ཁྱེད་རང་ལ་ནག་པོ་ལབ་རྒྱུ་ཡོད་ན་ཡང་། ཕར་ལ་ཡ་འཁོན་ལན་མ་སློག་ནས་ནི། ད་ལབ་ན་ལབ་བཅུག་ལབ་ཞོར་ར། ག་རེ་ལབ་ན་ལབ་བཅུག་དེ་འདྲའི་ཆུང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 ་ནས་བྱེད་ཐུབ་ན་ཡག་པོ་འདུག་སོང་ཟེར། དེ་རང་ཉིད་ལགས་སོ། ཨ་ནི། དེ་རྗེས་ལ། ད་ལྟ་རྒྱལ་སྲས་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཆེན་མོ་ནང་ལ་ཡ། འདི་དང་འབྲེལ་ཡོད་ཀྱི་ཨ་ནི་འདི་ཅིག་གསུངས་གནང་འདུག་ར། འདི་མར་ཞུ་ཡིན་ད། བདག་གིས་ལུས་ཅན་མཐའ་དག་ལ། ལུས་འདི་ཅི་བདེར་སྦྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་འདི་གསུངས་འདུག་ར། འདི་མདོར་བསྡུས་ནས་མདོར་བསྡུས་ནས་བཤད་པ་ཡིན་ན། སོ་སོ་གི་ལུས་འདི་མི་ཚང་མ་ལ་ལབ་དགོས་ར། མཐའ་དག་ལབ་ན་མི་ཚང་མ་ལ། ཨ་ནི། དེ་ངེད་ཀྱི་ལུས་འདི་ཁྱེད་རང་ལ་སྦྱིན་པ་བཏང་ཚར་ཡིན་ད། ད་ཁྱེད་རང་གི་ལུས་འདི་གསོད་པ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་སྨད་ར་བཏང་བ་ཡིན་ན་ཡང་འདྲ། ད་ག་ནང་བཞིན་གཞུ་བ་ཡིན་ན་ཡང་འདྲ། འདི་ཁྱེད་རང་འདོད་པ་རེད། ཁྱེད་རང་ལ་རག་ལས་རེད། ངེད་ཀྱི་ལུས་འདི་ཁྱེད་རང་ལ་སྦྱིན་པ་བཏང་ཚར་ཡིན་ད། འདི་དངོས་གནས་བསམ་བློ་ཅིག་བཏང་ན་མི་དངོས་གནས་ད་ག་ལབ་ར། བྱང་ཆུབ་སེམས་དཔའ་ཅིག་གིས་ད་བྱེད་ན་མ་གཏོགས་གཞན་པ་ང་ཚོ་མི་ཕལ་པ་འདི་ཚོ་གིས་དེ་འདྲས་བྱེད་ཐུབ་ཀྱི་རེད། ཡང་ཁ་ཤས་ཀྱིས་ཡང་བྱེད་ཀྱི་བསམ་བློ་དེ་བསམ་བློ་ཡོད་ས་རེད་དེ། ཡིན་པ་ཡིན་ནའི་དེ་འདྲས་བྱེད་ཡ་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་འདྲས་ཡང་བྱེད་མ་ཐུབ་པ་ཡིན་ནའི། ད་མི་ང་ཚོ་གིས་ད་ལྟ་མཐོང་གི་འདུག་དཔེར་ན་མི་ལམ་ཁ་ལ་ཡ་སློང་མོ་བ་དེ་ཚོ་ཁ་ལག་མེད་ནས་བསྡད་མཁན། ད་ག་ནང་བཞིན་གྱི་དུག་ལོག་མེད་ནས་བསྡད་མཁན། ད་ག་ནང་བཞིན་གྱི་ཁང་པ་མེད་ནས་བསྡད་མཁན་རེད་བ། དེ་ཚོ་ལ་ཡང་ང་ཚོ་གིས་མང་པོ་མ་བྱུང་ནས་སོ་སོ་གི་ཁ་ལག་འདྲ་བོ་དེ་འདྲས་ཉོས་བྱས་དེ་འདྲས་ཡང་སྤྲད་ཐུབ་ན། དེ་ཚོ་ཆུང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 ་ར། ཆུང་ཙག་རིགས་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ལག་ལེན་འདྲ་བོ་བསྟར་ཐུབ་ན་ཡག་པོ་འདྲ་བོ་འདུག་ལགས་སོ། དེ་ཙམ་ཡིན། ཐུགས་རྗེ་ཆེ་གནང་།